ཨོ། དེ་ནས་སུམ་རྟགས་ལ་འདི་མཉམ་ཞུགས་གནང་བའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ཉི་མ་ཁ་ཤས་ཅིག་གི་སྔོན་དུ་བ་ནས་དགེ་བཤེས་ཤེས་རབ་སེང་གེ་ད་ལྟ་འདི་གི་ཚོགས་གཙོ་ཁོང་གིས་ཨ་ནི་སུམ་རྟགས་ཀྱི་སྐོར་ནས་ད་ལྷག་དོན་དུ་སུམ་ཅུ་པའི་སྐོར་ནས་སྐད་ཆ་ཅིག་བཤད་རོགས་དེ་འདྲས་གསུངས་སོང་། དེ་འདྲས་བྱས་ཏེ་ཙམ་པ་ལ་ད་ཁོང་གི་རེ་བ་གཞིར་བཟུང་གི་བྱས་ནས་ཨ་ནི་ངས་ད་སུམ་ཅུ་པའི་འགྲེལ་བ་ལེགས་བཤད་ལྗོན་པའི་དབང་པོ་ཡོད། དེའི་སྒང་ནས་སྐད་ཆ་ཅིག་བཤད་ཡ་དེ་འདྲས་བྱས་རེད། དེ་འདྲས་ཀྱི་ད་ཁ་སང་གི་ཉི་མ་ཁ་ཤས་ཟ་དེའི་སྐད་འཕྲིན་དེ་ཡག་པོ་མི་འདུག་ཨ། དེ་འདྲས་ཅིག་ཆགས་སོང་། དེ་འདྲས་བྱས་ཏེ་ཙམ་པ་ལ་ད་ང་ཚོ་གི་སྒྲིག་ལམ་གཞིར་བཟུང་བྱས་ནས་གི་ཨ་ནི་བདུན་ཕྲག་རེ་ལ་ད་ཐེངས་མ་གཅིག་ཡང་མིན་ན་གཉིས་ད་དེ་འདྲས་མ་གཏོགས་ཡོད་མ་རེད། ཨ་ནི་གཟའ་ཟླ་བ་དང་གཟའ་མིག་དམར་འོ་ད་དེ་འདྲས་གང་རུང་མ་གཏོགས་ལ་ཨ་ནི་ད་ང་ཚོ་གི་བགྲོ་གླེང་དེ་ཡོད་མ་རེད། འོ་དེ་འདྲས་ཅིག་རེད། ད་རྩ་བའི་གི་ཆ་ནས་གི་བཤད་པ་ཡིན་ན་བོད་ཀྱི་བརྡ་སྤྲོད་ཀྱི་རིག་གཞུང་ཟེར་དུས་ཙམ་པ་ལ་ཨ་ནི་བརྗོད་གཞི་ཨ་ནི་གཏིང་ཟབ་པོ་དང་རྒྱ་ཆེན་པོ་ཞེ་དྲག་རེད། དེ་འདྲས་བྱས་ཏེ་སོ་སོ་གི་ད་བས་གི་ཡག་པོ་ལབ་ཤེས་གི་མི་འདུག་འོ་ཡིན་པ་ཡིན་ན་ཡང་ད་ང་ཚོའི་ཕན་ཚུན་བར་ལ་ཨ་ནི་བགྲོ་གླེང་བྱས་བསམ་ཚུལ་བརྗེ་རེས་བྱས་དེ་འདྲས་བྱས་པ་ཡིན་ན་ཨ་ནི་ཞེ་དྲག་གི་མི་འདུག་བསམ་བསམ་འདྲ་བོ་དེ་འདྲས་ཅིག་ཚོར་སོང་། དེ་འདྲས་བྱས་ཏེ་ཙམ་པ་ལ་ད་ང་ཚོ་གི་ཨ་ནི་ལེགས་བཤད་ལྗོན་པའི་དབང་པོ་གི་སྒང་ནས་མར་སུམ་ཅུ་པ་ལ་འགྲེལ་བ་རྒྱག་ཡ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་དེ་གི་ད་དང་པོ་ང་ཚོ་བོད་ཀྱི་རིག་གཞུང་རྩ་བའི་གི་རིག་གཞུང་གི་འགྲོ་སྟངས་ཅིག་ཡོད་རེད་བ། དེ་ད་དེ་ནས་ང་ཚོ་གི་བོད་ཀྱི་སྐད་ཡིག་བྱུང་སྟངས། ཨ་ནི་གི་ད་ལྟ་འདི་གི་ང་ཚོ་གི་འཆད་གཞུང་གི་ཨ་ནི་རྩོམ་པ་པོ་གི་ལོ་རྒྱུས་འོ་ད་དེ་འདྲས་ཅིག་གི་སྒང་ནས་གི་ཨ་ནི་དོ་དགོང་སྐད་ཆ་ཁ་ཤས་ཅིག་བཤད་ན་དེ་འདྲས་ཅིག་བསམ་སོང་། དེ་འདྲས་ཅིག་ད་ང་ཚོ་མི་རིགས་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ཨ་ནི་མི་རིགས་དེ་གི་སྐད་ཡིག་ཟེར་ཡ་དེ་ཡོད་དེ་ཡོད་རེད། ད་གཙོ་བོ་སྐད་ཟེར་ཡ་དེ་ཡོད་ཡོད་རེད་བ། ད་མི་རིགས་ཅིག་ཡིན་པ་ཡིན་ན་དེའི་ནང་དུ་ཡི་གེ་ཡོད་མེད་དེ་ཅི་རིགས་ཅིག་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་ལྟ་བུ་ཅིག་མཚོན་པ་ཡིན་ན་ཨ་ནི་ཡི་གེ་དང་སྐད་གཉིས་ཀ་ལ་ཕུན་སུམ་ཚོགས་པ་ཡོད་ནི་མི་རིགས་ཅིག་ཆགས་བསྡད་ཡོད་རེད། འོ་དེ་ནས་ད་ང་ཚོ་མི་རིགས་དེ་དང་དེ་གི་རིག་གཞུང་། མི་རིགས་དེ་དང་དེ་གི་རིག་གནས་ཟེར་གྱི་ཡོད་རེད་བ། འོ་དེ་ག་བ་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། ད་ང་ཚོ་རིག་གནས་ཟེར་སྒྲ་བཤད་བྱེད་དུས་ཙམ་པ་ལ་ཨ་ནི་རིག་པའི་གནས་སམ་བློ་གྲོས་ཀྱི་འཇུག་པ་འཕེལ་བའི་གི་ཡུལ་ཅིག་ལ་རིག་གནས་ཟེར་གྱི་ཡོད་རེད། ད་དེ་ང་ཚོ་མི་རིགས་གང་ག་ལ་མང་ཆེ་བ་ཡོད་དེ་ཡོད་རེད། ད་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་གི་བོད་མི་རིགས་ཀྱི་རིག་གཞུང་ངམ་བོད་མི་རིགས་ཀྱི་རིག་གནས་ཟེར་དུས་ཙམ་པ་ལ། བོད་མི་རིགས་ཀྱི་རིག་པའི་གནས་སམ་བོད་མི་རིགས་ཀྱི་ཨ་ནི་བློ་གྲོས་ཀྱི་འཇུག་པ་འཕེལ་བའི་གི་ཡུལ་ཅིག་ལ་བོད་མི་རིགས་ཀྱི་རིག་གནས་ཟེར་འཇོག་གི་ཡོད་རེད་བ། དེ་ནས་བྱས་དུས་ཙམ་པ་ལ་ད་ང་ཚོའི་བརྡ་སྤྲོད་ཀྱི་རིག་གཞུང་དང་ཡི་གེ་ལ་སོགས་པ་ད་གཞུང་ལུགས་གཞི་བཞག་བྱས་ནས་ཀྱི་རིག་གཞུང་བཤད་སྟངས་དང་སྤྱིར་བཏང་གི་ང་ཚོ་གི་ད་ཨ་ནི་ཡུལ་སྲོལ་གོམས་གཤིས་ལ་སོགས་པ་ཚང་མ་རིག་གཞུང་ལ་བཤད་ར་ད་བཤད་སྟངས་མང་པོ་ཅིག་ཡོད་རེད་བ། ད་སྐབས་འདིར་ང་ཚོ་རིག་གནས་ཟེར་ཡ་དེ་བརྡ་སྤྲོད་ཀྱི་རིག་གཞུང་འོ་དེ་ལ་གོ་གི་ཡོད་རེད་བ། དེ་འདྲའི་བྱས་ཏེ་ད་ང་ཚོ། འོ་དེ་འདྲའི་བྱས་ཏེ་ད་ང་ཚོ་བོད་ཀྱི་རིག་གཞུང་ཟེར་གོ་ན་བརྡ་སྤྲོད་ཀྱི་རིག་གཞུང་ཐོག་མར་ཨ་ནི་སྲོལ་གཏོད་ཀྱི་མཁན་པོ། ད་སྲོལ་གཏོད་ཀྱི་སློབ་དཔོན་དེ་སུ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་སློབ་དཔོན་ཐོན་མི་སམ་བྷོ་ཊ་ཆགས་ཀྱི་ཡོད་རེད་བ། ད་དེའི་ཨ་ནི་སྤྱིར་བཏང་གི་ང་ཚོ་སྲོལ་གཏོད་བྱེད་དགོས་པའི་རྒྱུ་མཚན་གཅིག་དང་བརྡ་སྤྲོད་ཀྱི་རིག་གཞུང་ལ་སོགས་པ་ང་ཚོ་ཡིག་རིགས་བཟོ་དགོས་པའི་རྒྱུ་མཚན་དང་རྒྱབ་ལྗོངས་ཅིག་ཡོད་རེད་བ། ད་དེ་ག་རེ་རེད་ཟེར་དུས་སྤྱིར་བཏང་རྣམ་པ་ཚོ་གི་ཚང་མ་གི་ཧ་གོ་གི་ཡོད་ཀྱི་རེད། ཕལ་ཆེར་མང་ཆེ་བ་མང་ཆེ་བ་ཧ་གོ་གི་ཡོད་ཀྱི་རེད་བསམ་གི་འདུག་རེད་བ། ད་ང་ཚོ་གི་ཨ་ནི་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ཁོང་ཨ་ནི་ད་རྒྱལ་ས་ལ་ཡར་བསྐོས། དེ་འདྲས་བྱས་ནས་གི་ད་གསེར་ཁྲི་མངའ་གསོལ་ལ་སོགས་པ་བྱས་ནས་མང་པོ་ཅིག་བྱས་རེད་བ། ད་དེའི་གནས་སྐབས་སུ་ང་ཚོ་གི་བོད་དང་ཨ་ནི་འདབས་འབྲེལ་ཡོད་པའི་གི་རྒྱལ་ཁབ་མང་པོ་ཅིག་གིས་ད་ཨ་ནི་ཁོང་ལ་གང་ལྟར་ཨ་ནི་གཟེངས་རྟགས་ལ་སོགས་པ་དང་རྟེན་འབྲེལ་ལ་སོགས་པ་དེ་འདྲས་མང་པོ་ཅིག་ཞུ་ད་མང་པོ་ཞུ་ཕུལ་རེད། འོ་ད་དེ་ཕུལ་བའི་གི་གནས་སྐབས་སུ་ང་ཚོ་བོད་ལ་ཡི་གེ་ཡོད་མ་རེད་ཟེར་ད་ཡོངས་གྲགས་བཤད་སྟངས་གཞི་བཞག་རེད། ད་སྤྱིར་བཏང་གི་རྩ་བའི་ཆ་ནས་གི་ཨ་ནི་བོད་ཀྱི་ཡི་གེ་སྲོལ་གཏོད་མཁན་པོ་དེ་སློབ་དཔོན་ཐོན་མི་རེད་དམ་མ་རེད་ཟེར་ཡ་ཡང་གཞུང་ལུགས་ཁ་ཤས་ནས་མ་རེད་ཟེར་ས་དེ་འདྲ་ཡོད་དེ་ཡོད་རེད་བ། ཡིན་ན་ཡང་ད་ཡོངས་གྲགས་གཞིར་བཟུང་བྱེད་དུས་ཙམ་པ་ལ་ང་ཚོ་སློབ་དཔོན་ཐོན་མི་སམ་བྷོ་ཊ་བོད་ཀྱི་ཡི་གེ་སྲོལ་གཏོད་མཁན་པོ་དེ་ངོས་འཛིན་བྱེད་གི་ཡོད་རེད། ད་དེ་བྱས་པ་གཞིར་བཟུང་བྱེད་དུས་ཙམ་པ་ལ་དེའི་གནས་སྐབས་སུ་ང་ཚོ་ནི་རྒྱལ་ཁབ་དེ་ཚོ་ལ་ཕར་ཨ་ནི་ད་འཚམས་འདྲི་བཏང་ཡང་ད་དེའི་གནས་སྐབས་ལ་ཕར་ཨ་ནི་ཕོ་ཉ་མི་མངགས་ནས་གི་ཕར་ཆི་ཟེར་གྱི་རེད། གང་ལྟར་དེའི་སྒང་ནས་གི་འབྲེལ་བ་བྱེད་ཡ་མ་གཏོགས་གི་བརྡ་སྤྲོད་ཀྱི་རིག་གཞུང་དང་རིག་གནས་དང་དེའི་སྒང་ནས་ཡི་གེ་གི་སྒང་ནས་གི་དེ་ནི་ང་ཚོ་ཕར་ས་ཨ་ནི་བརྡ་བྱེད་ཡ་དང་གང་ལྟར་བརྡ་སྤྲོད་པ་ཨ་ནི་དེའི་སྒང་ནས་གི་འབྲེལ་བ་བྱེད་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་གི་མི་རིགས་རང་ལ་ཨ་ནི་ཐུན་མོང་མ་ཡིན་པའི་ཡི་གེ་ཅིག་ཡོད་མ་རེད་གསུང་གི་ཡོད་རེད་བ། འོ་ད་དེ་འདྲའི་ཅིག་གི་གནས་སྐབས་སུ་ཨ་ནི་བོད་རྒྱལ་སྲོང་བཙན་སྒམ་པོ་ལགས་ཀྱིས་ང་ཚོ་གི་བོད་མི་རིགས་ལ་ཨ་ནི་ཐུན་མོང་མ་ཡིན་པའི་ཡི་གེ་ཅིག་དགོས་འདུག་ཐུགས་ལ་དགོངས་ནས་གི་སློབ་དཔོན་ཐོན་མི་སམ་བྷོ་ཊ་ཨ་ནི་ཡི་གེ་བསླབ་སྟེ་རྒྱ་གར་ལ་བཏང་རེད། རྒྱ་གར་ལ་བཏང་བའི་གནས་སྐབས་སུ་སློབ་དཔོན་ཐོན་མི་སམ་བྷོ་ཊ་དགུང་ལོ་ག་ཚོད་རེད་ཟེར་ཙམ་པ་ལ། ཨ་ནི་དགུང་ལོ་15་ལ་ཕེབས་ཡོད་རེད་གསུང་གི་འདུག་རེད་བ། ཨ་ནི་སྲོང་བཙན་སྒམ་པོ་ཁོང་ནི་དགུང་ལོ་17་རེད། རྩ་བའི་ཆ་ནས་གི་ད་སློབ་དཔོན་སྲོང་བཙན་སྒམ་པོ་གི་རྒྱལ་ས་བཟུང་ཡ་ཅིག་རེད། དེའི་གནས་སྐབས་སུ་དགུང་ལོ་13་ཟེར། ད་དེ་བཤད་སྟངས་མང་པོ་ཡོད་རེད། ད་ཡོངས་གྲགས་འདྲ་བོ་ཕལ་ཆེར་གི་དགུང་ལོ་13་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་བྱས་ཏེ་ཙམ་ད་རྩ་བའི་གི་ཆ་ནས་ང་ཚོ་གི་བརྡ་སྤྲོད་ཀྱི་རིག་གཞུང་ཡིན་ན་རེད། གཞུང་ལུགས་ག་འདྲ་ཅིག་ཡིན་པ་ཡིན་ན་རེད། དེ་ལ་འགྲེལ་བཤད་རྒྱག་སྟངས་དང་བཤད་སྟངས་དང་། ཨ་ནི་དེ་འཐད་དང་མི་འཐད་ཟེར་ཡ་གི་རྣམ་གཞག་མང་པོ་ཞེ་དྲག་ཅིག་ཡོང་གི་ཡོད་རེད། རེད་བ། ད་དེ་ཡོང་དགོས་ཀྱི་ཡོད་རེད། མཁས་པ་མང་པོ་ཞིག་གིས་འགྲེལ་བཤད་རྒྱག་འོང་དུས་ཙམ་པ་ལ་དེ་ལ་ལྟ་སྟངས་མཐུན་མི་མཐུན་མང་པོ་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་གི་ད་ལྟ་འདི་ད་རྩ་བ་སུམ་ཅུ་པ་ཡོད་རེད་བ། སུམ་ཅུ་པ་རང་ལ་འགྲེལ་བ་རྒྱག་འོང་དུས་ཙམ་པ་ལ་ད་མཁས་པའི་བཞེད་མཚམས་ཆེ་ས་མང་པོ་ཞེ་དྲག་ཅིག་སླེབས་ཀྱི་ཡོད་རེད། དེ་བྱས་ཏེ་ད་དེ་མཁས་པའི་བཞེད་མཚམས་དེ་ཚོ་ད་ནི་བགྲོ་གླེང་བྱེད་ས་ག་ནས་དེ་ཚོ་ང་ཚོ་གི་ཧ་གོ་སོང་ན་ད་ག་རེ་འགྲིག་གི་ཡོད་རེད་བསམ་གི་འདུག་ང་རང་གི་ནམ་རྒྱུན་ལྟ་སྟངས་ལ་དེ་མ་གཏོགས་ད་ང་ཚོ་ཡང་ཨ་ནི་གཅིག་གི་རྣམ་གཞག་བྱེད་ཡ་དེ་དཔེ་ཡག་པོ་ཡིན་པ་དང་གཅིག་གི་རྣམ་གཞག་བྱེད་ཡ་དེ་དེ་ལོག་ཤེས་ཡིན་པ་དེ་འདྲའི་གི་ལྟ་གྲུབ་ཀྱི་སྒང་ནས་འགྲོ་དགོས་ཡ་ཞེ་དྲག་ཡོད་མ་རེད་བསམ་གི་འདུག་རེད་བ། དེ་འདྲ་བྱས་ཏེ་ད་གང་ལྟར་སྲོང་བཙན་སྒམ་པོ་ཨ་ནི་རྒྱལ་ས་ལ་ཡར་བསྐོ་ཡག་གི་དགུང་ལོ་13་ལ་བསྐོ་ཟེར་ཡ་དེ་ཡང་བཞེད་སྟངས་མི་འདྲ་བ་མང་པོ་ཅིག་ཡོད་རེད། ད་དེ་བཞེད་ཚུལ་མི་འདྲ་བ་མང་པོ་ཡོད་རེད། ད་ཡོངས་གྲགས་སུ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་དགུང་ལོ་13་ཟེར་ཡ་དེ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་བྱས་ནས་གི་ད་དེའི་གནས་སྐབས་སུ་སློབ་དཔོན་ཐོན་མི་སམ་བྷོ་ཊ་ཨ་ནི་རྒྱ་གར་ལ་ཕེབས། རྒྱ་གར་ལ་ཕེབས་ནས་གི་ཨ་ནི་ཁོང་གི་སློབ་དཔོན་ལྷ་རིག་པའི་སེང་གེ་ལ་སོགས་པ་ད་ཨ་ནི་སློབ་དཔོན་གཅིག་དང་གཉིས་ལ་སོགས་པ་དེ་ལ་ཡང་བཞེད་སྟངས་མི་འདྲ་བ་མང་པོ་རེད། རེད་བ། དེ་འདྲའི་བྱས་དུས་ཙམ་པ་ད་གཙོ་བོ་སློབ་དཔོན་ཐོན་མི་ག་ས་ཨ་ནི་ལྷ་རིག་པའི་སེང་གེ་ལ་སོགས་པ་སློབ་དཔོན་དུ་བསྟེན་ནས་གི་ཨ་ནི་ད་རྒྱ་གར་གྱི་གཞུང་ལུགས་སྤྱི་དང་ལྷག་དོན་དུ་སྒྲ་རིག་པའི་བསྟན་བཅོས་ལ་སོགས་པ་ད་ཨ་ནི་ཕུན་སུམ་ཚོགས་པ་ཅིག་སྦྱངས་ནས་གི་ཨ་ནི་བོད་ཡུལ་ལ་མར་ཕེབས་རེད། བོད་ཡུལ་ལ་མར་ཕེབས་ནས་གི་ད་སུམ་རྟགས་དག་གསུམ་ག་དུས་རྩོམ་རེད་ཟེར་དུས་ཙམ་པ་ལ་ཨ་ནི་བོད་ཡུལ་ལ་ཕེབས་ནས་ཁ་ཐུག་ད་ག་རང་ལ་སུམ་རྟགས་དག་གསུམ་རྩོམ་རེད་པས་ཟེར་ན་དེ་མ་རེད་ཟེར་བ། བོད་ཡུལ་ལ་མར་ཕེབས་ནས་གི་ཨ་ནི་ཆོལ་ཁ་གསུམ་གྱི་སྐད་ཡོངས་སུ་རྫོགས་པ་དེ་ཨ་ནི་ཞིབ་འཇུག་བྱས་རེད་བ། ཨ་ནི་གི་ཡི་གེ་ག་རེ་ཅིག་ག་རེ་ཅིག་དགོས་ཀྱི་འདུག་ག་རེ་ཅིག་ཕར་ལེན་དགོས་ཀྱི་འདུག་རྒྱ་གར་གྱི་སྐད་ནས་གི་ཡི་གེ་ནང་ནས་ག་རེ་ག་རེ་ལེན་དགོས་ཀྱི་འདུག་ག་རེ་ག་རེ་བཞག་དགོས་ཀྱི་འདུག་ཨ་ནི་ཁ་སྣོན་བྱེད་དགོས་ས་ག་རེ་ཅིག་འདུག་ཟེར། ད་དེ་ཡི་གེ་ཟེར་ཡ་དེ་སྐད་ལ་བསྟུན་ནས་བཟོ་གི་ཡོད་རེད་བ། ཡི་གེ་ཟེར་ཡ་དེ་ག་རེ་རེད་ཟེར་དུས་གི་ཡུལ་མི་དེ་གི་ཨ་ནི་ད་ངག་ཐོག་ནས་མར་བཤད་ཡོང་ཡ་དེ་ཨ་ནི་ད་ངག་མ་གཏོགས་གི་ཡི་གེ་ག་ཚོད་མེད་པ་ཡིན་ན་ཨ་ནི་ད་སྤྱིར་བཏང་གི་ད་མིའི་གི་སེམས་ནང་ནས་མར་ཤར་ཡོང་ཡ་དེ་ངག་ཐོག་ནས་བརྒྱུད་ཡོང་གི་ཡོད་རེད་བ། ངག་ཐོག་ནས་བརྒྱུད་ཡོང་ཙམ་ད་སྒྲ་གཅིག་པུ་མ་གཏོགས་གི་མེད་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད་ཟེར་ཙམ་པ་ད་ཅིག་ཐག་ཉེ་ས་ནས་མིན་ན་བརྡ་སྤྲོད་པའི་གི་ཨ་ནི་ཐབས་ཤེས་འདྲ་བོ་རྩ་བ་ཉིད་ནས་མེད་པ་ཅིག་ཆགས་ཡོད་རེད། སྐབས་དེ་དུས་ད་དེའི་གི་ཨ་ནི་གི་གང་ལྟར་མིའི་གི་སེམས་ཁམས་རྣམ་འགྱུར་འམ་རྣམ་རྟོག་ལ་སོགས་པ་དེ་འདྲའི་གི་མཚོན་བྱེད་ཀྱི་ཡི་གེ་ཅིག་བཟོ་གི་ཡོད་རེད་བ། དེ་བཟོ་ཙམ་པ་ལ་ག་རེ་རེད་ཟེར་དུས་ཡུལ་མི་དེ་དང་དེའི་གི་སྐད་དང་བསྟུན་ནས་བཟོ་གི་ཡོད་རེད། ཨ་ནི་སྐད་དང་བསྟུན་ནས་གི་བཟོ་ཡོང་དུས་ཙམ་པ་ལ་ད་སྤྱིར་བཏང་གི་བརྡ་སྤྲོད་ཟེར་ཡ་དེ། ད་སྐབས་དེ་དུས་ཀྱི་སློབ་དཔོན་ཐོན་མི་སམ་བྷོ་ཊ་ལགས་ཀྱིས་ང་ཚོ་བོད་ཡིག་གསར་བཟོ་བྱས་པའི་གནས་སྐབས་སུ་རེད་བ། ཡུལ་ལུང་བྱེ་བྲག་པ་གཅིག་གི་སྐད་ལ་མི་བསྟུན་པ་བྱས་བོད་མི་ཡོངས་སུ་རྫོགས་པའི་སྐད་ལ་བརྟེན་ནས་ཀྱི་བཟོས་ཡོད་པ་དེ་རྒྱབ་ལྗོངས་ག་བ་ནས་རྟོགས་ཐུབ་ཀྱི་རེད་ཟེར་དུས་ཙམ་པ་ལ། ཨ་ནི་ད་ང་ཚོ་ཡིག་ཐོག་ནས་ཡོད། ཡིག་ཐོག་ནས་མར་ཀློག་རེད་བ། ད་མདོ་དབུས་ཁམས་གསུམ་གྱི་མི་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཡིག་ཐོག་ནས་ཡི་གེ་གི་སྒང་ནས་མར་ཀློག་འོང་དུས་ཙམ་པ་ལ་ཚང་མ་གི་ཧ་གོ་ཐུབ་ཀྱི་ཡོད་རེད། ད་དེང་སང་ལྟ་བུ་ཟིག་ཡིན་པ་ཡིན་ན་ཨ་ནི་ད་ང་ཚོ་སྐད་དེ་མི་འདྲ་བ་མང་པོ་ཅིག་ཆགས་བསྡད་ཡོད་རེད་བ། ད་ཐོག་དང་པོ་གི་གནས་སྐབས་སུ་ག་རེ་རེད་ཟེར་དུས་གི་ཨ་ནི་ཡི་གེ་ད་ག་རང་སྒྲ་གདངས་དང་གཅིག་པ་གཅིག་རྐྱང་བྱས་ནས་གི་ཡུལ་མི་ཚང་མ་གི་དེ་ཀློག་ནས་འགྲོ་གི་ཡོད་རེད། ད་དེ་ལོ་རྒྱུས་མང་པོ་ཅིག་འདུག་རེད་བ། ད་དེ་འདྲའི་བྱས་ནས་ད་དུས་རབས་འགྱུར་གི་འགྱུར་གི་ལ་ང་ཚོ་སྐད་དང་ཡི་གེ་གཉིས་པོ་དེ་དང་པོ་དང་པོ་ཨ་ནི་གཅིག་པ་གཅིག་རྐྱང་བྱས་ནས་གི་གང་ལྟར་མར་ཁ་ནས་མར་ལབ་ཡ་དེ་དང་ཨ་ནི་ཀློག་ཡ་ལ་སོགས་པ་གཅིག་པ་གཅིག་རྐྱང་བྱས་ནས་གི་དུས་རབས་ག་ས་ཨ་ནི་མང་པོ་ཅིག་ལ་འགྲོ་ཡོད་རེད། འོ་ད་དེ་ནས་འགྱུར་གི་འགྱུར་གི་ལ་ག་རེ་རེད་ཟེར། ག་རེ་འགྱུར་བ་ཐེབས་པས་ཟེར་དུས། སྐད་དེ་འགྱུར་བ་འགྲོ་གི་འགྲོ་གི་བྱས་ནས་ད་ཡི་གེ་དེ་ད་ག་རང་ཨ་ནི་རང་འཇགས་བྱས་ནས་ལྷག་ཡོད་རེད། ད་དེ་ད་ལྟ་ལྟ་བུ་ཟེར་ན་སྤྱིར་བཏང་གི་སྐད་དང་ཡི་གེ་གཉིས་པོ་ད་ལྟ་ཏོག་ཙམ་ཅིག་མི་འདྲ་བ་ཆགས་ཀྱི་ཡོད་རེད་བ། དེ་ཆགས་ཡ་དེ་དུས་རབས་འགྱུར་གི་འགྱུར་གི་སྐད་འགྱུར་སོང་རེད། ཨ་ནི་བོད་ཡིག་གི་ད་གི་ཡི་གེ་སྒྲ་གདངས་དང་ཡི་གེ་ཀློག་སྟངས་ལ་སོགས་པ་དེ་འགྱུར་ཡོད་མ་རེད། བྱས་ཙང་གི་སློབ་དཔོན་ཐོན་མི་སམ་བྷོ་ཊ་ལགས་ཀྱིས་དང་པོ་ཡི་གེ་བཟོ་འོང་དུས་ཙམ་པ་ལ་ཨ་ནི་བོད་མི་ཡོངས་སུ་རྫོགས་པའི་སྤྱི་སྐད་དང་བསྟུན་ནས་ཡོད་པ་དེ་ཨ་ནི་ཡི་གེ་གི་སྒང་ནས་ཀློག་འོང་ཙམ་པ་ལ་ཚང་མ་ཧ་གོ་ཐུབ་ཀྱི་འདུག་བ་ཟེར། ཨ་ནི་མདོ་དབུས་ཁམས་གསུམ་མི་སུ་ཡིན་ན་ཧ་གོ་ཐུབ་ཀྱི་འདུག་བ་ཟེར། འོ་དེའི་སྒང་ནས་གཅིག་འགྲུབ་ཀྱི་ཡོད་རེད། དེ་བྱས་ཏེ་ང་ཚོ་བོད་མི་གི་སྤྱི་སྐད་ཡག་ཤོས་དེ་ཡི་གེ་རེད། ཨ་ནི་སྤྱི་སྐད་ཟེར་ཡག་གི་ཅིག་གསར་བ་ཅིག་མཁོ་སྤྲོད་བྱས་ནས་གི་དེ་འདྲ་དགོས་ཡག་གི་མི་འདུག་བོད་ཡིག་ག་ས་ཡི་གེ་གི་སྒང་ནས་གི་སྐད་དེ་ཨ་ནི་ཡག་ཤོས་རེད་གསུང་གི་ཡོད། ད་དེ་མཁས་པ་མང་པོ་ཟིག་གསུང་གི་འདུག་བ། དེ་འདྲའི་བྱས་དུས་ཙམ་པ་ད་སློབ་དཔོན་ཐོན་མི་སམ་བྷོ་ཊ་རྒྱ་གར་ལ་ཡར་ཕེབས་ཡག་གི་ལོ་ཚིགས་དུས་ཚིགས་ཅིག་ཡོད་རེད་བ། དེ་ག་དུས་ཕེབས་རེད་ཟེར་དུས་ཙམ་པ་ལ་ཨ་ནི་ སྤྱི་ལོ་ད་700ནང་ལོགས་ལ་ཕེབས་ཡོད། གང་ལྟར་དུས་རབས་བདུན་པའི་ནང་ཕེབས་ཡོད་རེད་རེད་བ། ཨ་ནི་སྤྱི་ལོ་633ལོ་རེད་བསམ་སོང་། ཕལ་ཆེར་ད་དུ་བ་33 34 ད་དུ་བ་གཅིག་ནས་གང་ལྟར་རྒྱ་གར་ལ་ཡར་ཕེབས། དེ་ནས་གི་གཞུག་ནས་མར་བོད་ལ་འབྱོར། དེ་འདྲ་བྱས་རེད་བ། བོད་ལ་འབྱོར་ནས་གི་ཨ་ནི་ད་ང་ཚོ་ཡོད་མེད་རབ་འབྱམས་པའི་བཀའ་ཚང་མ་ཤེས། ཨ་ནི་དཔྱད་ཞིབ་བྱས། མདོ་དབུས་ཁམས་གསུམ་བཀའ་ཚང་མ་ག་རེ་ག་རེ་དགོས་ཀྱི་ཡོད་མེད་དེ་ཚོ་བཀའ་དང་མཐུན་པ་དེ་ཡི་གེ་ག་རེ་ག་རེ་རེད་དེ་ཡོད་མེད་ཚང་མ་དཔྱད་ཞིབ་བྱས་ནས་གི་ཨ་ནི་ད་ང་ཚོ་བརྡ་སྤྲོད་ཀྱི་རིག་གཞུང་དེ་གཏན་འབེབས་བྱས་རེད་གསུང་གི་འདུག་ཨོ་ད་དེ་འདྲའི་གི་སྲོལ་གཏོད་བྱེད་མཁན་གི་སློབ་དཔོན་ཐོན་མི་སམ་བྷོ་ཊ་ཁོང་གི་རྣམ་ཐར་ཅིག་དང་ཁོང་གི་རིགས་རྒྱུད་ལ་སོགས་པ་ད་དབུས་གཙང་གི་ཕྱོགས་རེད་འདུག་རེད། རྩ་བའི་ཆ་ནས་ད་དེ་ལ་ཡང་ཨ་ནི་སློབ་དཔོན་ཐོན་མི་སམ་བྷོ་ཊ་ལ་ཐོན་མི་ཟེར་དགོས་པའི་རྒྱུ་མཚན་ཐོན་མི་མ་རེད་ཐོན་མི་རེད་ཟེར། ད་དེ་ཨ་ནི་ག་རེ་ཟེར་ཐ་ན་ཐོན་ནི་ཐོན་ཟེར་རེད་བ། དེ་ཨ་ནི་ན་དེ་ཡོད་དང་མེད་ལ་སོགས་པའི་ད་དེ་ལོ་རྒྱུས་མང་པོ་ཞེ་དྲག་རེད། ད་ཚང་མ་བཤད་ན་ཡོང་གི་མ་རེད་བ། དེ་འདྲ་བྱས་དུས་ཙམ་པ་ལ་ད་མདོར་བསྡུས་པའི་གི་སྒང་ནས་གི་ཅིག་བཤད་པ་ཡིན་ན། དེ་འདྲའི་ཅིག་ད་དེ་ནས་སློབ་དཔོན་ཐོན་མི་སམ་བྷོ་ཊ་གིས་ཁོང་གིས་བརྩམས་བཞག་རྒྱུ་སྒྲའི་བསྟན་བཅོས་སྤྱིར་བཏང་བསྟན་བཅོས་ག་ཚོད་ཡོད་རེད་ཟེར་ན་བསྟན་བཅོས་8ཡོད་རེད། ད་དེ་ལ་བཤད་སྟངས་གཉིས་འདུག་རེད་བ། བསྟན་བཅོས་8བརྩམས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ལ་སྤྱིར་བཏང་གི་རྒྱ་གར་དུ་ཨ་ནི་སྒྲའི་བསྟན་བཅོས་ཆེན་པོ་8ཟེར་གྱི་ཡོད་རེད་བ། འོ་དེ་དང་སྒོ་བསྟུན་ནས་གི་ཨ་ནི་སྒྲའི་བསྟན་བཅོས་8དེ་ང་ཚོ་གི་བོད་ལ་སློབ་དཔོན་ཐོན་མི་སམ་བྷོ་ཊ་ལགས་ཀྱིས་བརྩམས་ཡོད་རེད། ཡིན་པ་ཡིན་ན་ཡང་ད་ད་ལྟ་ང་ཚོ་ནི་མིག་རིག་ལག་མཐོང་དུ་ཡོད་རྒྱུ་ང་ཚོ་ཚང་མ་གི་བེད་སྤྱོད་ཐུབ་ཡག་གི་གཞུང་དེ་ག་དེ་རེད་ཟེར་དུས་ཨ་ནི་སུམ་ཅུ་པ་དང་རྟགས་འཇུག་གཉིས་མ་གཏོགས་ཡོད་མ་རེད། ད་དེ་གཉིས་ཀ་ཡང་དེ་འདྲ་བའི་གི་བསྟན་བཅོས་ཆེན་པོ་8ཡོད་པའི་ནང་ནས་གི་ལེའུ་འདྲ་བོ་གཞུང་ཚན་འདྲ་བོ་མ་གཏོགས་གི་ཨ་ནི་ཆི་ཟེར་རྒྱུ་རེད། གང་ལྟར་དེ་ད་དེབ་ཅིག་སྒང་ཚགས་དེ་འདྲ་གི་མ་རེད་གསུང་ཡང་མང་པོ་འདུག་རེད་གསུང་ཡང་མང་པོ་ཅིག་ཡོད་རེད་བ། ད་དེ་རྣམ་པ་ཚོ་གི་ཨ་ནི་དེའི་སྐོར་ནས་མང་པོ་ཀློག་དང་ཨ་ནི་གཙོ་བོ་ག་དེ་རེད་ཟེར་ཙམ་པ་ལ། ཐུ་མིའི་ཞལ་ལུང་དང་དེ་ནས་ནཱ་ག་སངས་རྒྱས་བསྟན་དར་གྱིས་བརྩམས་པའི་གི་ནག་སྒྲིག་ཟེར་གྱི་ཡོད། ད་དེ་ཚོ་ཚང་མ་ཀློག་དང་ནི་དེ་ནང་དུ་རྒྱས་ཤིང་རྒྱས་པ་བྱས་ནས་གི་གསུངས་ཡོད། སྤྱིར་བཏང་གི་ད་ཡི་གེ་དར་དང་དེ་ནས་གི་འགྱུར་བ་འགྲོ་སྟངས་ལ་སོགས་པ་ད་ཚང་མ་ཡོངས་སུ་རྫོགས་པ་ཨ་ནི་རྒྱས་ཤིང་རྒྱས་པ་བྱས་ནས་གསུངས་ཡོད་རེད་རེད་བ། ཨོ་དེ་འདྲ་བྱས་ཏེ་ད་སློབ་དཔོན་ཐོན་མི་སམ་བྷོ་ཊ་ལགས་ཀྱིས་གལ་སྲིད་ཀྱི་སྒྲའི་བསྟན་བཅོས་ཆེན་པོ་8བརྩམས་ཡོད་པ་ཡིན་ན། ད་དེ་ད་ལྟ་ཨ་ནི་ག་རེ་ཟེར་གཉིས་མ་གཏོགས་མེད་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ད་ང་ཚོའི་བསྟན་པ་ཨ་ནི་འཕེལ་འགྲིབ་བྱུང་ནས་གི་གང་ལྟར་བསྟན་པ་སྔ་དར་དང་ཕྱི་དར་ཟེར་ཅིག་འགྲོ་བ་ད་དེའི་གནས་སྐབས་སུ་ནུབ་སོང་རེད། ད་སྒྲའི་བསྟན་བཅོས་ཆེན་མོ་8དེ་གི་མཚན་ག་རེ་རེད་ཟེར་ཙམ་པ་ལ་སྤྱིར་བཏང་གི་མཚན་བགྲངས་ཡོད་ས་གི་གཞུང་ལུགས་ཁ་ཤས་ཅིག་འདུག་རེད་བ། ཨོ་ད་རྒྱལ་རབས་གསལ་རིག་མེ་ལོང་ལ་སོགས་པ། ད་དེ་ལས་གཞན་པའི་དེང་སང་གི་བརྩམས་པའི་ཨ་ནི་དེབ་ཁ་ཤས་ཀྱི་ནང་ལོགས་ལ་ཡང་བགྲངས་བཞག་འདུག་དེ་འདྲ་བྱས་དུས་ད་དང་པོ་ག་རེ་རེད་ཟེར་དུས་ཡི་གེའི་རྣམ་འགྱུར་གྱི་ཨ་ནི་བཟོ་རྩོམ་དང་། ཀ་མད་སུམ་ཅུ་གི་སྦྱར་བ། སྡེབ་སྦྱོར་སྒྲིག་པའི་གཞི་མ། ཨ་ནི་གི་ཐུ་མིའི་སྒྲ་མདོ་ལ་སོགས་པ་ད་དེ་འདྲའི་ཅིག་བྱས་ནས་གི་མཚན་ཙམ་མ་གཏོགས་གི་གང་ལྟར་དེ་ལས་ད་དེ་ཚོ་ཚང་མ་བཀླག་ཡ་ད་དེ་ཚོ་ཚང་མ་གི་དོན་དག་ང་ཚོ་ཧ་གོ་ཡ་དེ་འདྲའི་ཟེར་གི་ཡོད་མ་རེད། ད་དེ་ཚོ་ཚང་མ་དེང་སང་ཉམས་ཞིབ་པ་མང་པོ་ཅིག་གིས་ལྟ་ཡོང་དུས་ཙམ་པ་ལ། ཨ་ནི་གཞུང་ལུགས་ཀྱི་སྔོན་འགྲོ་འདྲ་བོ་ཅིག་རེད་ཤག་ཏོ། གཞུང་ལུགས་ཀྱི་སྔོན་འགྲོ་ཟེར་ཙམ་པ་ལ་ད་དེ་འདྲའི་གི་དེབ་ཅིག་བརྩམ་དགོས་ཡོད་ན་དེའི་གི་རྨང་གཞི་གཞུང་དངོས་གནས་དེ་བརྩམ་ཡ་ལ་སྔོན་འགྲོ་མང་པོ་ཅིག་དགོས་རེད་བ། འོ་ད་དེའི་སྔོན་འགྲོ་གི་ཆ་རྐྱེན་གི་བཟོ་མ་གཏོགས་གི་སྤྱིར་བཏང་གཞུང་ལུགས་དངོས་གནས་དེ་ཡིན་པ་ཡིན་ན་སུམ་ཅུ་པ་དང་རྟགས་འཇུག་ལ་སོགས་པ་རེད་གསུང་མཁན་དེ་འདྲའི་མང་པོ་ཅིག་འདུག་ད་དེ་ག་རེ་ག་རེ་ཡིན་མིན་རྣམ་པ་ཚོ་ཅིག་གཟིགས་ད་དེ་འདྲའི་བྱས་ནས་ཧ་གོ་གི་རེད་བ། ད་ང་ཚོ་རྩ་བའི་གི་ཨ་ནི་སུམ་ཅུ་པ་ཟེར་དེ་ད་དེ་འདྲའི་བྱས་ནས་གི་སློབ་དཔོན་ཐོན་མི་སམ་བྷོ་ཊ་ལགས་ཀྱིས་གསུངས་བཞག་རྒྱུ་དེ་འདྲའི་ཅིག་རེད། ད་ད་ལྟ་ང་ཚོ་གི་གཞུང་དངོས་ཀྱི་གི་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ད་གཞུང་དངོས་ཁྲིད་གཞུང་དེ་ག་དེ་རེད་ཟེར་དུས་ཨ་ནི་ལེགས་བཤད་ལྗོན་པའི་དབང་པོ་རེད་བ། ད་ཁོང་གི་ཨ་ནི་ལེགས་བཤད་ལྗོན་པའི་དབང་པོ་རྩོམ་པ་པོ་ཅིག་ཡོད་རེད་བ། འོ་ད་དེའི་རྩོམ་པ་པོ་སྐོར་དང་དེ་ནས་དེའི་སྐོར་ནས་སྐད་ཆ་ཁ་ཤས་ཅིག་བཤད་ན་བསམ་སོང་། ཨོ་དེ་འདྲ་བྱས་ཏེ་ད་ང་ཚོ་བརྡ་སྤྲོད་ཀྱི་རིག་གཞུང་མ་རྩ་ཨ་ནི་ཐུག་ས་དངོས་གནས་དེ་ག་བ་ལ་ཐུག་གི་ཡོད་རེད་ཟེར་ཙམ་ད་དེ་འདྲའི་སུམ་ཅུ་པ་དང་རྟགས་འཇུག་གཉིས་ལ་ཐུག་གི་ཡོད་རེད་བ། ད་དེ་ལ་ང་ཚོ་བོད་ཀྱི་མཁས་པ་དེ་ཚོ་གི་འགྲེལ་བ་འགྲེལ་བཤད་ག་ཚོད་ཡོད་རེད་ཟེར་ཡ་གཅིག་ཡོད་རེད་བ། ད་དེ་སྤྱིར་བཏང་ད་རྩ་བའི་ཆ་ནས་མང་པོ་ཞེ་དྲག་ཡོད་རེད། ཨ་ནི་སྔ་ཙམ་ཕྱི་ཙམ་དེ་འདྲའི་མང་པོ་དཔེ་བགྲང་གིས་མི་ལང་བ་ཡོད་རེད། ད་དེའི་ནང་དུ་ཨ་ནི་སྐད་གྲགས་ཚ་ཤོས་གཅིག་གི་འགྲེལ་བ་43 44དེ་འདྲ་ཅིག་བགྲངས་ཡོད་རེད། སུམ་རྟགས་ཀྱི་འགྲེལ་བ་ད་དེ། ག་རེ་ཟེར་ནས་ཐུ་མི་ཞལ་ལུང་ནང་དུ་ཡོད་རེད། དེ་འདྲ་བྱས་ཙམ་པ་ལ་ད་དེའི་ནང་དུ་ཡང་ཨ་ནི་ད་ལྟ་ལེགས་བཤད་ལྗོན་པའི་དབང་པོ་དྲངས་ཡོད་རེད། ད་དེ་ལས་ཀྱི་གཞན་པའི་དེང་སང་གསར་རྩོམ་ནང་དུ་ཨ་ནི་ཡང་དེ་འདྲའི་མང་པོ་ཅིག་དྲངས་གི་འདུག་དེ་བྱས་དུས་ད་ལེགས་བཤད་ལྗོན་པའི་དབང་པོ་སྤྱིར་བཏང་ང་ཚོ་ཨ་ནི་ཚིག་ཉུང་ཉུང་བྱས་ཨ་ནི་དོན་དཔེ་གོ་བདེ་བོ་བྱས་ད་སུམ་རྟགས་ཀྱི་འགྲེལ་བ་ཚང་མའི་ནང་ནས་ཨ་ནི་ཡག་ཤོས་ཅིག་དང་མཆོག་ཏུ་གྱུར་པ་ཅིག་མཁས་པ་སྔ་གཞུག་ཚང་མས་ཀྱི་ཡོངས་གྲགས་བྱས་ནས་ཀྱི་བརྩི་བསྡད་ཡ་དེ་འདྲ་ཅིག་རེད། ཨོ་དེ་འདྲ་བྱས་དུས་ད་ད་ལྟ་ང་ཚོ་ཁྲིད་གཞུང་གི་ལེགས་བཤད་ལྗོན་པའི་དབང་པོ་རྩོམ་པ་པོ་ཁོང་གི་མཚན་ལ་ག་དེ་རེད་ཟེར་དུས་དབྱངས་ཅན་གྲུབ་པའི་རྡོ་རྗེ་ཞུ་གི་རེད་བ། དབྱངས་ཅན་གྲུབ་པའི་རྡོ་རྗེ་ད་ཁོང་ག་དུས་འཁྲུངས་རེད་ཟེར་དུས་དུས་རབས་དགུ་པའི་འགོ་རེད་ཤག་སྤྱི་ལོ་1809གི་ལོ་འཁྲུངས་ཤག་རེད་བ། དེ་ནས་སྤྱི་ལོ་1882ལོ་སྐུ་གྲོངས་ཤག་དེ་འདྲ་བྱས་དུས་ཙམ་པ་ལ་ད་ཁོང་གི་མཚན་ལ་དབྱངས་ཅན་གྲུབ་པའི་རྡོ་རྗེ་ཞུ་གི་རེད་བ། ད་དང་པོ་སྤུ་གུ་ཆུང་ཆུང་ཡིན་པའི་གནས་སྐབས་སུ་དབྱངས་ཅན་གྲུབ་པའི་རྡོ་རྗེ་ཞུ་གི་ཡོད་ས་མ་རེད། མཚན་ལ་འཇམ་དབྱངས་རྡོ་རྗེ་ཞུ་གི་ཡོད་ས། ད་གཞུག་ནས་ཁོང་གི་ཨ་ནི་སྔར་གྱི་དྷརྨ་པ་ཏྲ་ཡོད་རེད། དེ་གི་སྐུ་མདུན་ནས་གི་ཨ་ནི་བརྡ་སྤྲོད་ཀྱི་རིག་གཞུང་ལ་སོགས་པ་ད་ནང་ཆོས་ལ་སོགས་གཞུང་ལུགས་མང་པོ་ཅིག་གསན་འདུག་དེ་གསན་ནས་གི་ད་ལྷག་དོན་དུ་ཨ་ནི་སྙན་ངག་ལ་སོགས་པ་དེ་འདྲའི་གི་སྦྱངས་པ་མཐར་ཕྱིན་བྱས་ནས་གི་ད་ཁོང་ལ་དེ་མཚན་དེ་སློབ་དཔོན་གྱི་གསོལ་རེད། ད་དེ་སྤྱིར་བཏང་ང་ཚོ་བོད་ཀྱི་གཞུང་ལུགས་ལ་མ་ད་ལོ་རྒྱུས་བཏང་བ་ཙམ་པ་ལ་དེ་འདྲའི་རྒྱ་གར་གྱི་སྒྲ་མདོ་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོད་ར། ད་དེ་ཚོ་ཚང་མ་སྦྱང་བ་མཐར་ཕྱིན་བྱས་ནས་གི་དེ་འདྲའི་ཕུན་སུམ་ཚོགས་པ་ཅིག་ཆགས་ཡ་ཡིན་ན་དེ་ལ་མཚན་དམིགས་བསལ་གྱི་བཏགས་ཡ་གི་དེ་འདྲའི་སྲོལ་རྒྱུན་ཅིག་འདུག་བ། ད་ག་ནང་བཞིན་གྱི་དབྱངས་ཅན་གྲུབ་པའི་རྡོ་རྗེ་ཟེར་ཡ་དེ་ཁོང་གི་རིག་གནས་པའི་མཚན་ཟེར་དགོས་ན་གང་ལྟར་སྙན་ངག་པའི་མཚན་དེ་འདྲ་ཅིག་མ་གཏོགས་གི་དང་པོ་སྤུ་གུ་ཆུང་ཆུང་ཡིན་པའི་གནས་སྐབས་སུ་ཁོང་གི་མཚན་ལ་དེ་ཞུ་གི་མ་རེད། དེ་འདྲའི་གསུང་གི་འདུག་རྣམ་པ་ཚོ་དེ་འདྲ་ཅིག་རེད། ད་ད་ལྟ་གི་བརྗོད་གཞི་དེ་ཕལ་ཆེར་གི་དེ་འདྲ་ཅིག་གི་མཚམས་བཞག་ན་འགྲིག་ས་རེད་བསམ་སོང་། དེ་འདྲ་ཅིག་ད་ང་ཚོ་སྤྱིར་བཏང་གི་བརྡ་སྤྲོད་ཀྱི་རིག་གཞུང་ཟེར་དེ་ཡར་རྒྱས་འགྲོ་ཡ་གཙོ་བོ་སོ་སོ་རང་ཉིད་ཀྱི་འགོ་བཙུགས་ནས་འབྲི་ཡ་དེ་གལ་ཆེན་པོ་ཞེ་དྲག་ཅིག་རེད་བསམ་གི་འདུག་དང་པོ་བརྗོད་གཞི་འགོ་བཙུགས་གོང་དུ་ཙམ་པ་ལ་ད་ཆེ་ས་ནས་འགོ་བཙུགས་མ་ཐུབ་ན་སོ་སོ་གི་མིང་ནས་འགོ་བཙུགས། དེ་ནས་ཕར་ཕར་འགྲོ་ཡ་ཅིག་ར། དང་པོ་སོ་སོ་གི་མིང་དེ་ཡག་པོ་ཅིག་བྲི་ཐུབ་ན་དེ་ནས་ཕར་ཕར་ནི་བརྗོད་གཞི་ག་འདྲ་ཅིག་ཡིན་པ་ཡིན་ན། ད་སྤྱིར་བཏང་གི་སུམ་ཅུ་པ་ཡིན་ན་རེད། རྟགས་འཇུག་ཡིན་ན་རེད། དག་ཡིག་ཡིན་ན་རེད། ག་འདྲ་ཅིག་སྦྱང་འོང་དུས་གནས་སྐབས་སུ་ངེས་པར་དུ་ཨ་ནི་སློབ་ཁྲིད་ཅིག་ལ་འགྲོ་ནས་གི་ད་དགེ་རྒན་ཅིག་གི་འགྲམ་ནས་གི་དེ་སྦྱངས་ན་རྩ་བའི་ཆ་ནས་ཡག་པོ་རེད་རེད་བ། ད་དེ་འདྲའི་སློབ་གྲྭ་འགྲོ་ཡ་ད་དེ་འདྲའི་གི་གོ་སྐབས་ག་ཚོད་གི་མ་རག་པ་ཡིན་པ་ཡིན་ན་ཡང་སོ་སོ་གི་ནམ་རྒྱུན་ཨ་ནི་སྐད་འཕྲིན་ནང་ཡིན་ན་རེད། ད་ག་འདྲའི་ཅིག་ཡི་གེ་བེད་སྤྱོད་བཏང་བའི་གནས་སྐབས་སུ་བརྡ་སྤྲོད་ཀྱི་རིག་གཞུང་དང་དེ་དག་ཡིག་དང་ཚིག་མཛོད་ལ་སོགས་པ་དེ་འདྲའི། ད་དེ་ཚོ་ལ་ལྟ་གི་ལྟ་གི་བྱས་ནས་གི་འགྲོ་ན་དེ་ནི་སོ་སོ་ཡར་རྒྱས་འགྲོ་ཐུབ་ཀྱི་རེད་བསམ་གི་འདུག་དེ་མ་གཏོགས་གི་མི་གཅིག་གི་ལབ་བཞག་རྒྱུ་གཅིག་པོ་ལ་བརྟེན་ནས་སོ་སོ་ཡར་རྒྱས་འགྲོ་གི་རེད་ཟེར་ན་རྩ་བ་རང་ནས་འགྲོ་ཐུབ་ཀྱི་མ་རེད་བསམ་སོང་རེད་བ། ད་དེ་ནས་ད་དོ་དགོང་གཞུང་གི་དངོས་གཞི་དེ་ང་ཚོ་མར་ལབ་ཡ་དེ་ད་བདུན་ཕྲག་རྗེས་མ་ནས་འགོ་ཚུགས་ཀྱི་ཡོད་རེད། ད་དོ་དགོང་སྔོན་འགྲོ་ཟེར་གོ་ན་གང་ལྟར་ང་ཚོ་ཁྲིད་གཞུང་གི་བསྟན་བཅོས་དེ་ལ་དང་འབྲེལ་ནས་གི་བོད་ཀྱི་རིག་གཞུང་གི་སྐོར་དང་བོད་ཀྱི་རིག་གཞུང་བྱུང་སྟངས། རིག་གནས་ཀྱི་བྱུང་སྟངས་ལ་སོགས་པ་དེའི་སྐོར་ནས་གི་རེད། དེ་ནས་ད་ང་ཚོ་དྲི་བ་ཅིག་ཡོད་ར། ད་དེ་དྲི་བ་དེ་ཡིག་ཐོག་ནས་མ་གཏོགས་གི་ངག་ཐོག་ནས་མེད་རྒྱུ་དེ་འདྲ་ཅིག་ད་དེ་དྲི་བ་མང་པོ་དྲིས་ན་ཨ་ནི་དྲིས་ལན་མང་པོ་ཞིག་ཆགས་ཡོང་ར། དེ་ཅིག་དེ་ཕལ་ཆེར་ཉོབ་ནས་ཉེན་ཁ་ཡོད་རེད་བསམ་གི་འདུག་ད་ངའི་གི་ལྟ་ཚུལ་ལ་ཨ་ནི་དྲི་བ་ཉུང་ན་འགྲིག་གི་ཡོད་རེད་བསམ་གི་འདུག་རེད་བ། ད་དེ་སྤྱིར་བཏང་གི་ད་དྲི་བ་ཚང་མ་ལ་དེ་ལན་དགོས་ཡ་ཟེར་གི་མི་འདུག་བ། རྣམ་པ་ཚོ་གི་དྲི་བ་ག་འདྲ་ཅིག་དྲིས་ན་ཡང་དེ་ལ་ཚང་མ་ལན་ཕོག་ཡ་ཟེར་ངེས་པ་གང་ཡོད་མ་རེད། ཕོག་དགོས་ཡ་ཡང་ཡོད་མ་རེད་རེད་བ། དེ་འདྲ་བྱེད་དུས་ཀྱི་ཙམ་པ་ལ་ད་སོ་སོ་གི་གང་ཤེས་པ་དེ་སྒང་ནས་གི་ལབ་ན་འགྲིག་གི་ཡོད་རེད། ང་ཚོ་གི་བསམ་ཚུལ་བརྗེ་རེས་བྱེད་གི་ཡོད་རེད། དེ་བྱེད་དུས་ཀྱི་སྤྱིར་བཏང་གི་མི་གཅིག་གིས་གཅིག་ལབ་འོང་ཙམ་པ་ལ་དེ་ནང་བཞིན་བྱས་ནས་གི་སྒྲ་ཟུར་རྒྱག་བྱས་ནས་གི་འགྲོ་དགོས་ཡ་ཟེར་ག་ཡོད་མ་རེད། སོ་སོ་གི་རྣམ་དཔྱོད་ཡར་རྒྱས་འགྲོ་ཡ་གི་ཆེད་དུ་དཔྱད་ཞིབ་བྱེད་ཡ་གཅིག་དང་དོགས་སློང་བྱེད་ཡ་དེ་འདྲ་གཅིག་སྒང་ནས་འགྲོ་གི་ཡོད་རེད་བ། དེ་འདྲ་བྱེད་དུས་དེ་འདྲ་གཅིག་རེད། ད་དེ་ནས། ཕལ་ཆེར་གི་ད་དྲི་བ་དྲིས་ལན་དེ་སུ་དྲི་བ་དེ་ཡིག་ཐོག་ནས་འབྲི་ཡ་མ་གཏོགས་ངག་ཐོག་ནས་འབྲི་ཡ་དེ་ལ་ལན་ཡོད་མ་རེད། ད་ཡི་གེ་སོ་སོ་རང་ཉིད་ཡི་གེ་ཡར་རྒྱས་འགྲོ་ཡ་ཆེད་དུ་ད་ལྟ་སྒྲིག་ལམ་ནང་དེ་འདྲ་བྱས་ནས་གི་བཞག་བཞག་ཡོད་རེད། དེ་ནས་དྲི་བ་དྲི་ཡ་ཅིག་ཡོད་རེད། ད་དེ་དྲི་བ་དེ་གནས་སྐབས་ཨ་ནི་ང་ཚོ་གི་གཞུང་དང་འབྲེལ་བ་ཡོད་པའི་ལེགས་བཤད་ལྗོན་པའི་དབང་པོ་དང་འབྲེལ་བ་ཡོད་པ། ཨ་ནི་སུམ་ཅུ་པའི་སྐོར་འདི་དང་འབྲེལ་བ་ཡོད་པ་མ་གཏོགས་གི་སོ་སོ་རང་ཉིད་ཀྱི་གང་ཤེས་པ་དེ་དང་སོ་སོ་གི་དོགས་སློང་གང་ཡོད་པ་དེ་དེ་ནས་མར་བྲིས་བསྡད་ན་ཨ་ནི་བརྗོད་བྱ་དང་འབྲེལ་བ་མེད་པ་ཅིག་ཆགས་འགྲོ་གི་ཡོད་རེད་བ། ད་ལྟ་མི་རང་ཉིད་ཀྱི་སྒེར་ཐོག་ནས་བྲིས་ན་འགྲིག་གི་ཡོད་རེད། དེ་འདྲ་བྱས་ཙང་མ་ད་ད་ལྟ་ང་ཚོ་ཚོགས་པ་འདིའི་ནང་དུ་ཡོད་དུས་མི་80་90་ཅིག་འདུག་བ། དེ་ཚང་མ་གིས་ཨ་ནི་ད་ཆི་ཟེར་གྱི་རེད། གང་ལྟར་དེ་ཚང་མ་ལ་བསྟུན་ཤེས་བྱས་ནས་སྐད་ཆ་དེ་བཤད་དགོས་ཡོད་རེད་བ། དེ་འདྲ་བྱས་དུས་ཙམ་པ་ལ་བརྗོད་གཞི་དང་ངེས་པར་དུ་འབྲེལ་བ་ཡོད་རྒྱུ་གི་རིགས་དེ་འབྲི་རོགས་གྱིས། དེ་མ་གཏོགས་ཀྱི་བརྗོད་གཞི་དང་འབྲེལ་བ་མེད་ནི་གི་རིགས་ཡིན་ན་ཡང་བྲིས་ན་འབྲེལ་བ་ཟེར་གི་མི་འདུག་དེ་ནས་ལན་བརྒྱབ་ན་ཡང་ད་མང་དྲགས་ཡ་ད་དེ་ནས་རྣམ་པ་ཚོ་ཉོབ་དྲགས་ཡ་གི་ཉེན་ཁ་ཞིག་ཡོད་རེད་བ། དེ་འདྲའི་བྱས་དུས་ཙམ་པ་ལ་རྣམ་པ་ཚོ་གི་ངེས་པར་དུ་ནི་བརྗོད་གཞི་དང་འབྲེལ་ཡོད་པའི་སྒང་ནས་འབྲི་རོགས། ད་དེ་ནི་ཚོགས་མི་འདི་ན་བཅུག་ཡ་ཅིག་ཡོད་རེད། ད་ལྟའི་ང་ཚོ་གི་སྤྱིར་བཏང་གི་སྒྲུབ་ལ་འདི་ལ་བྲོ་བ་ཡོད་པ་དང་ཨ་ནི་སུམ་རྟགས་དག་གསུམ་ལ་བྲོ་བ་ཡོད་པ། ང་ཚོ་གི་བོད་མི་རིགས་ཀྱི་བརྡ་སྤྲོད་ཀྱི་རིག་གཞུང་འདི་ལ་དགའ་ཞེན་ཡོད་པ། ད་སློབ་སྦྱོང་ག་འདྲ་ཅིག་བྱས་པ་ཡིན་ན་ཁོ་བྱ་བ་ལས་ཀ་ག་འདྲ་ཅིག་བསྒྲུབས་ན་དེ་ལ་དགའ་ཞེན་ཡོད་ན་ཨ་ནི་ཏག་ཏག་ཡོང་གི་རེད་བ་མ་གཏོགས་གི་ད་ད་ག་ཚོད་ཚོགས་པ་འདི་ནང་ནས་བསྡད་བསྡད་པ་ཙམ་གྱིས་ཡར་རྒྱས་རྩ་བ་ཉིད་ནས་འགྲོ་རྒྱུ་ཡོད་མ་རེད་བ། དེ་འདྲ་བྱས་དུས་ཨ་ནི་འདི་ནང་དུ་ཚོགས་པ་མི་མང་དགོས་ཡ་གི་ཡོད་མ་རེད། གང་ཡོད་པ་དེ་གི་ང་ཚོ་ཕར་ཚུར་བགྲོ་གླེང་བྱས་ནས་གི་ཕན་ཚུན་ལ་ཕན་ཐོགས་ཡ་ཅིག་དང་ཡག་པོ་ཅིག་ཆགས་སོང་ན་ད་ག་ར་མི་གཅིག་ཡོད་ན་གཉིས་ཡོད་ན་གསུམ་ཡོད་ན་ག་ཚོད་ཡོད་ན་འགྲིག་གི་ཡོད་རེད། ཨ་ནི་ད་དེ་འདྲའི་གི་ཕན་ཐོགས་ཡ་དང་ང་ཚོའི་གི་དོ་སྣང་གི་མ་བྱུང་པ་ཡིན་ན་ང་ཚོས་ངས་ག་ཚོད་ལབ་ཡ་དེ་ང་རང་སོ་སོ་གི་ཨ་ནི་དུས་ཚོད་འཕྲོ་བརླག་འགྲོ་གི་ཡོད་རེད། ཨ་ནི་རྣམ་པ་ཚོས་ད་ག་ཚོད་བལྟས་དེ་གོ་རྒྱུ་ཟེར་གི་ཡོད་མ་རེད། དེ་འདྲའི་བྱས་དུས་ཙམ་པ་ལ་ང་ཚོ་བོད་མི་རིགས་ཀྱི་བརྡ་སྤྲོད་ཀྱི་རིག་གཞུང་ལ་ཨ་ནི་དགའ་ཞེན་ཡོད་པ་དང་། འདིའི་གནས་སྐབས་ཀྱི་བགྲོ་གླེང་དེ་དང་འབྲེལ་ཡོད་པ། དེ་འདྲའི་མ་གཏོགས་ད་ག་སེ་ཡ་བཅུག་བཞག་ན་གོ་ཡ་ཟེར་གི་ཡོད་མ་རེད། དེ་འདྲ་བྱས་ཏེ་ནི་རྣམ་པ་ཚོ་གི་མི་གཞན་པ་ཚོ་ཡར་བཞག་ཡོང་དུས་གནས་སྐབས་སུ། ཨོ་དེ་འདྲ་བྱས་ནས་གི་དོ་སྣང་བྱས་ནས་བཞག་རོགས། ད་དེ་ཕལ་ཆེར་གི་ང་ཚོ་གཞུང་དངོས་དེ་ཕར་འགོ་བཙུགས་ནས་གི་འགྲོ་ཚར་བའི་གཞུག་དེ་ལ་མ་བཞག་ན་ཡག་ཡོད་རེད་བསམ་གི་འདུག་ད་དེ་གཞུང་ག་འདྲ་ཅིག་ཡིན་པ་ཡིན་ན་མགོ་ནས་མཇུག་བར་དུ་ཡག་པོ་ཅིག་ལྷུ་ལག་ཚང་བོ་ཅིག་དང་ཡག་པོ་ཅིག་མ་གོ་ན་ད་ག་ཚོད་ཨ་ནི་སྐེད་པ་འདྲ་བོ་ཅིག་ཉན་ན་བྲོ་བ་ཟེར་གི་ཡོད་མ་རེད་ལ། ཨ་ནི་ཕན་ཐོགས་ཞེ་དྲག་ཞེ་དྲག་ཡོད་མ་རེད། དེ་འདྲ་བྱས་དུས་ཙམ་པ་ལ་ད་མི་གང་འདྲ་ཅིག་ཡིན་ན་ཁོ་རང་གི་ལྟ་གྲུབ་བཤད་ལ་དང་པོ་ཁོ་མགོ་ནས་མཇུག་བར་དུ་སྐད་ཆ་ག་འདྲ་ཅིག་བཤད་དགོས་ན་དེ་ཚང་མ་ཉན་ཏེ་གཞུག་ནས་གི་ཨ་ནི་དྲི་བ་ཡིན་ན་ག་འདྲ་ཅིག་ཡིན་ན་ཡོང་དགོས་ཡོད་རེད་བ། ཨོ་དེ་འདྲ་བྱས་དུས་ཀྱི་ད་ང་རང་གི་བསམ་ཚུལ་ལ་གཞུང་ལུགས་དེ་མར་ལབ་ཡག་དེ་འགོ་བཙུགས་ཚར་བའི་གཞུག་དེ་ལ་ཨ་ནི་ཚོགས་མི་དེ་ཚོ་ཡར་བཅུག་ན་ཞེ་དྲག་ཞེ་དྲག་བྲོ་བ་ཡོད་མ་རེད་བསམ་གི་འདུག་ཨོ་དེ་འདྲ་ཅིག་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་མཇུག་མཐར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད།